ད་རིང་རེས་གཟའ་ཕུར་བུའི་ཉིན་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་ལ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་Mission Joy Finding Happiness in Troubled Times ཞེས་ད་ལྟའི་དཀའ་ཚེགས་ཆེ་བའི་དུས་སྐབས་འདིར་འཛམ་གླིང་ནང་ཞི་བདེ་དང་སེམས་ནང་སྤྲོ་བ་སྤེལ་ཐབས་སྐོར་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཞིང་གཤེགས་དམ་པ་ཡེ་ཤུའི་བླ་ཆེན་ཌེས་མོན་ཊུ་ཊུ་མཆོག་རྣམ་གཉིས་དབར་ལ་བགྲོ་གླེང་མཛད་པའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུས་ཡོད་པ་རེད། ད་རེད། ཨ་ནི་ད་རེས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ད་རེས་གཏམ་བཤད་ལས་རིམ་ལ་ནི་ནམ་ཞག་རྒྱུན་དུ་ང་ཚོ་ཟླ་བ་རེ་རེ་ལ་གཏམ་བཤད་ལས་རིམ་ཅིག་གྲ་སྒྲིག་བྱེད་བསྡད་ཡོད་རེད། ཨ་ནི་འདིའི་འོག་ཏུ་ཨ་ནི་ད་རེས་ང་ཚོ་གཏམ་བཤད་ཙམ་མིན་པ་ཨ་ནི་ཅིག་དངོས་བྱུང་གློག་བརྙན་Mission Joy དེ་ཨ་ནི་ཅིག་དམིགས་བསལ་གྱི་སྲི་ཞུ་བ་ཡོངས་ལ་ཨ་ནི་ཅིག་གཟིགས་འབུལ་གནང་ཡས་ཀྱི་ལས་རིམ་ཞིག་ཆགས་བསྡད་ཀྱི་འདུག་འདི་ལྟ་བུ་ཅིག་མཚོན་ན། ད་འཛམ་གླིང་ནང་གི་སྙན་གྲགས་ཅན་གྱི་ཨོ་སི་ཀར་བྱ་དགའ་ཐོབ་མཁན་གྱི་ཅིག་མི་སྣ་བཞི་ཨ་ནི་ཅིག་ཟུང་འབྲེལ་བྱས་ནས་ཨ་ནི་ད་ག་ཞུ་བ་རེད། ད་ལྟའི་གནས་སྐབས་ཀྱི་ཧ་ཚ་འུ་ཐུག་གི་ཨ་ནི་དུས་ཚོད་དེ་ལ་ཨ་ནི་ཅིག་སྙན་གྲགས་ཅན་གྱི་ད་ཅིག་དངོས་བྱུང་གློག་བརྙན་ཅིག་ཁོ་རང་ཚོ་གི་ཁུར་བླངས་ནས་བཟོས་པ་ཞིག་ཆགས་བསྡད་ཀྱི་འདུག་ཞུ་ཡིན་རོ། ཨ་ནི་དེ་ལྟ་བུ་ཅིག་ཡིན་པ་ཡིན་ན་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ད་ལྟ་ཞུ་བ་ཞིག་གསུངས་རེད། ཨ་ནི་ད་ལྟ་ཅིག་ཡེ་ཤུ་ཆོས་པའི་ད་ཅིག་བླ་ཆེན་དམ་པ་Archbishop Desmond Tutu རྣམ་གཉིས་བར་གྱི་ཨ་ནི་དམ་ཟབ་ཀྱི་མཛའ་གྲོགས་ཀྱི་འབྲེལ་བ་འདི་སྐོར་དང་། ཨ་ནི་དེ་མིན་ད་ལྟ་ཁོ་རང་ཚོ་རྣམ་པ་གཉིས་ཡིན་པ་ཡིན་ན་ཨ་ནི་ཅིག་སྐུ་ཚེ་ནང་ལོགས་ལ་སྐུ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་ཡོད་པ་ཡིན་ན་ཡང་ཨ་ནི་ཅིག་སྐུ་ངལ་ལ་ཨ་ནི་ཅིག་ག་ཞུ་བ་རེད། ད་ནང་ཐུགས་ལ་ཨ་ནི་ཅིག་བདེ་སྐྱིད་ད་འདོད་བསྐྲུན་ཐུབ་ཡས་བྱས། དེ་བསྐྲུན་པ་ཙམ་མིན་པ་ཨ་ནི་ཅིག་འཛམ་གླིང་སྐྱེ་འགྲོ་ཡོངས་ལ་བདེ་སྐྱིད་ཀྱི་ལམ་ལ་ཁོ་རང་ཚོ་གི་ག་ཞུ་བ་ད་ཅིག་བྱང་ཆུབ་སེམས་དཔའི་ལམ་ལ་ཅིག་ད་ཁྲིད་ཐུབ་ཡས་ཀྱི་བཀའ་སློབ་དང་ཨ་ནི་ཅིག་མཛད་འཕྲིན་ཟབ་ཞིང་རྒྱས་པ་མང་པོ་ཞེ་པོ་ཅིག་གནང་ཡོད་པ་དེ་ཨ་ནི་ང་ཚོ་ད་ལྟ་གློག་བརྙན་བརྒྱུད་བྱས་གཟིགས་འབུལ་གནང་ཡས་ཆགས་བསྡད་ཀྱི་འདུག་ཞུ་ཡིན་རོ། ཨ་ནི་དེ་མིན་ད་ལྟ་ཅིག་ད་ལྟ་གློག་བརྙན་དེ་གཙོ་བོ་དེ་ཨ་ནི་2015གི་སྤྱི་ཟླ་4 པའི་ཚེས་18ནས་བྱས་ནས་23བར་ལ་ཨ་ནི་ད་ལྟ་སྐུ་ཞབས་དམ་པ་ཌེས་མོན་ཊུ་ཊུ་ཁོ་རང་དེ་བཞུགས་སྒར་རྡ་རམ་ས་ལ་ལ་ཆིབས་བསྒྱུར་བསྐྱངས་བྱས་རོ། ཨ་ནི་དེ་མཉམ་དུ་ཨ་ནི་ཅིག་ད་གོང་ས་མཆོག་མཉམ་དུ་ཨ་ནི་ཅིག་ག་ཞུ་བ་རེད། ཉིན་ལྔ་རིང་ལ་ཨ་ནི་ཁོ་རང་ཚོ་དེ་མཇལ་འཕྲད་ཞུས་པའི་གཞི་བཟུང་ལ་ཨ་ནི་ད་ལྟ་གློག་བརྙན་དེ་བཟོས་པ་ཞིག་ཆགས་བསྡད་ཀྱི་འདུག་ཞུ་ཡིན་རོ། ད་ལྟ་སྐབས་བབ་ཀྱི་དངོས་བྱུང་གློག་བརྙན་Mission Joy འཛུགས་སྐྲུན་གནང་མཁན་གཙོ་བོ་མི་སྣ་གཉིས་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནང་ལོགས་ནས་ད་ལྟ་པེ་ཀི་ཀ་ལན་ཁོ་རང་དེ་ཁུར་བླངས་བྱས་ཨ་ནི་ཨ་རི་ནས་དེ་ད་རེས་ཕེབས་རེད། པེ་ཀི་ཀ་ལན་གྱི་གྲོགས་པོ་ཇེན་མུར་དང་ང་ཚོ་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་ཕར་ཚུར་འབྲེལ་བ་བྱས་བྱས་ཨ་ནི་དེ་ནས་ཅིག་ད་ལྟད་མོ་ད་ལྟ་ག་ཞུ་བ་རེད། གློག་བརྙན་དེ་ད་ཡུལ་གྲུ་ཁག་མང་པོ་ཞེ་པོ་ཅིག་ལ་བཏོན་ཡོད་རེད། ཨ་ནི་ད་གངས་སྐྱིད་དཀྱིལ་འཁོར་ལ་སྲི་ཞུ་བ་ཡོངས་ལ་ཨ་ནི་ཅིག་སྟོན་ཡས་ཀྱི་དེ་སྔ་ནས་ཕར་ཚུར་ཅིག་གྲོས་བསྡུར་བྱས་བྱས་ཨ་ནི་ད་རེས་ང་ཚོ་སྐལ་བཟང་གི་ཉིན་མོ་དེ་ཐོབ་པ་ཞིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། གཞི་རྩའི་Mission Joy ཞེས་པའི་གློག་བརྙན་འདི་བཞིན་གཙོ་བོ་སྐུ་ཞབས་ལུའི་སའེ་ཧོ་ཡོས་ལགས་དང་ལྕམ་སྐུ་པེ་ཀི་ཀ་ལ་ཧན་ལགས་རྣམ་གཉིས་ཀྱིས་བཟོ་སྐྲུན་གནང་བ་ཞིག་ཡིན་པ་དང་། དངོས་བྱུང་གློག་བརྙན་འདིའི་ནང་ལ་འཛམ་གླིང་ནང་རླབས་ཆེན་གྱི་དབུ་ཁྲིད་རྣམ་གཉིས་ཕན་ཚུན་བར་ལ་བཅོས་མིན་གྱི་མཛའ་བརྩེའི་འབྲེལ་ལམ་བཟང་པོ་ཡོད་པ་མངོན་ཐུབ་པ་མ་ཟད། དབུ་ཁྲིད་སོ་སོའི་ངོས་ནས་ད་བར་སྐུ་ཚེ་ནང་བྱུང་བའི་ཐུགས་མྱོང་ཁག་དང་། ལྷག་པར་དུ་འདས་པའི་དུས་སྐབས་སུ་དཀའ་ངལ་ཇི་བྱུང་ལ་ཚུལ་བཞིན་གདོང་ལེན་གྱིས་སྤྲོ་སེམས་ཆེན་པོས་སྐུ་ཚེ་བསྐྱལ་ཡོད་པ་གསལ་སྟོན་གནང་ཡོད་པ་རེད། འདི་དང་འབྲེལ་གློག་བརྙན་གཟིགས་འབུལ་གྱི་སྔ་རོལ་དུ་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་ཟླ་རེའི་བོད་དོན་གོ་རྟོགས་གཏམ་བཤད་ཀྱི་ལས་རིམ་འོག་ཨེགས་མག་སེ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དང་ཧྥ་རན་སིའི་སྐད་བརྡ་རིག་པ་བ་སྐུ་ཞབས་ནི་ཀོ་ལཱས་ཀྲོ་རན་ཏེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་བོད་ཀྱི་སྐད་ཡིག་གི་གནས་བབ་དང་གལ་གནད་རང་བཞིན་སྐོར་ལ་གསུང་བཤད་གནང་ཡོད་པ་རེད། གཞི་རྩའི་སྐུ་ཞབས་ནི་ཀོ་ལཱས་ཀྲོ་རན་ཏེ་ལགས་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ལྷག་བསམ་དང་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་པ་མ་ཟད། མི་ལོ་30ལྷག་གི་རིང་ལ་བོད་ཆོལ་ཁ་གསུམ་གཙོ་བོ་གྱུར་བའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་ལུང་མང་པོའི་ཡུལ་སྐད་ལ་ཞིབ་འཇུག་ཡུན་རིང་གནང་མཁན་ཞིག་ཡིན་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།